Welcome back to Deep Platform. Please subscribe. ཤེས་དེ་དེ་མཛོད་ལ་མི་འཇུག་ཕན་ཟིན་རེད་ཚར་དེ་མི་དངོས་པོ་འོང་ནི་འདྲ་མ་འོང་ནི་འདྲ་གང་ལྟར་ཁྱོད་ཕན་ཚར་དེ་རེད་ཚར་མ་དེ། རེད། ཨོ། དེ་ནས། ང་གཉིས་མཉམ་ཐུག་ཚར་དུས། ངས་ཅི་ཟེར་ན་ཁ་ཉོན་ཁྱོད་ཡ་གི་ཤིན་གྱི་ཚེ་མང་དུ་ཁྱོད་ནས་གྲོགས་མ་ཐུག་ན་ངས་འགན་ཁུར་རྫོགས་སུ་མི་འགན། ཨེ་ད་ག་ང་ངོ་ནི་དྲ་ལ་རེ་བའི་ཐུག་ན་ཁྱོད། དགྲ་གཞོན་མེད་པ། ཨའི། ཁྱོད་ནས་གྲོགས་ལས་ཡག་རེད་ཐུག་ན་གཞན་མེད་ཁྱོད་ལུ་པོ་ལོ་ཅི་རེད་ཡོད་ན། དགྲ་མེད་ཁྱོད་མེད་དུ་ཁྱོད་ཡི་གེ་བྲིས་གི་འདུག་ང་ཉི་མ་ཨ་ལོ་ཆེ་ཚོང་ས་ཙེ། གཞི་མ་ཡོང་རིག་གི་ནི་རེ་རེ་ཡོང་ནི་རྡོ་ཨ་ཧུ་ཨི་ཐོ་དོ་ནི། གཞི་མ་ཨ་ནེ་རེ་ལ་མ་ནེ་རེ་ལ་མ་རེད་ནེ་རེ་ལ་མ་རེད། གཞི་མ་རྫོགས་དགོས་ས་ཙེ་དུ་རེ་ལེ། ད་ཅི་འདྲི་རྫོགས་དགོས་ས་ཁ། རྫོགས་དེམ་དེ་འདྲ་ཅི་ཡོང་ནི་ཅི་མ། ཆེ། ཨ། ཀྱ། ཨ་བ་སུ་དུ་ང་མ་དེ་ང་མ་དེ། མོ་ག་དེ། ཨ། མོ་ག། དེ་དེ་ནས་མ་དེ་མ་རེད་དེ། ཨ་དེ་ནི་ཀྱི་གྲངས་གྲངས་མང་ཡོང་རིག་གི་ཙེ་དེ་ཁྱི་ས་རེ་ཁ་འགྲོ་འདྲ་རེད་ལེ། ཨོ་ད་དེ་འདྲ་རེད་ཨ་ན་ཁྱོད་དགྲ་མེད་གྱོད་མེད་རྫོགས་ཟིག་གི་ན་ཁྱོད་ཕོ་ཁ་མེད་བོད་མི་ཕོ་ཁ་ལོ་མེད་རྒྱ་བོད་ད་ནི་ཚང་མ་དགའ་ལ་ངས་བསམ་འགྲོ་དེ། ཡི་ད་སོང་ཐོ་མ་ཁྱོད་འོ་དེ་ཁྱི་ས་ཚོ་རྒྱ་འགྲོ་འདྲ་ཞིག་ཡིན། ཁྱོད་ང་མཐོང་ཆུང་མ་བཟོ་མ་ཚད་ངས་ཕོ་ཁ་ན་སྡོད་དོ་ཡིན་ན་འདྲ་ཕོ་ཁ་མེད་བོད་སྡོད་དོ་ཡིན་ན་འདྲ་ནང་ངས་ཤིག་མི་ཚད་མེད་བསམ་ཉོན། དེ་ཁྱོད་མེད་སོང་ཐོ་ལ་མ་ཐུབ་དེ། ཉི་མ་ཨ་ལོ་ཚོ་ཉི་མ་ཚང་མ་དགའ་ལ། ཨ་ཁྱོད་དེ་ཅི་འདྲ་ཡིན་ན་དེ་འདྲ་ཚ་པོ་ང་ཕོ་ཁ་གྲའོ་དེ་འཛོམས་ཆུང་ཆུང་གི་ནང་མོ་ཉལ་ཤི་མི་ཚད། དེ་ཁྱོད་ཀ་གོ་འདྲ་པ་ཁྱོད་ས་ལ་ནང་མོ་གི་ཅང་ད་ཅི་ཕོ་ཁ་ན་ད་ཚ། ཨ་ཧ་མ་རེད་མ་རེད་མ་རེད། ཕོ་ཁ་ན་སྡོད་ཆུང་ཆུང་ཅིག་ཉལ་ཤི་ཚད། མ་ཚ་ད་ཚེ་འོང་ཚེ་རྒྱལ་པོ་ཙི་རི་རྒྱལ་གི་ཙི་རི་ཐེ་ལེ་རིན་འཇམ་མོ། མ། མི་གོ་ཆ་ད་དེ་ཕ་མི་མི་གོ་རྒྱུ་ནི་གང་རོ་ཅི་ར། མེད་དེ་ང་མི་དངོས་པོ་བཙལ་ཡོང་ན་དགའ་སྡུག་དགའ་མ་ཁྱོད་ཆུ་ཐག་འཐེན་ཟིག་ཁ་འོང་ཟིག་ངས། རྫུན་དུ་མི་གོ། དེ་རེད་མི་རེད་ཅི་ཤེས་དེ། ཨ་དེ་ཞིག་རིང་རེད་ཟེར། དེ་ནི་འོང་མི་རེད་ཐ་ཤེས་ཀྱི་བཟོ་ཅིག་ལྟ་ཆུ་མིན་ལྟ་མི་ཤེས་དེ་འདྲ་དཀའ་མོ། ཧར། དེ་འདྲ་དཀའ་མོ། ད་ཕོ་ཁ་ཚང་མ་མེད་པོ་ཚང་སི་མ་ལ་ང་ཡི་ཤ་ད་ཆུ་བས། ཅར་མ་ང་པ་ཟིན་ད་ཟིན་ད་ཟིན་ད་བཙོང་གི་འདུག་གོ་འདྲ་པ་དེ་ཅན་ག་ར་ཡོང་སི། མི་ཤེས་ང་དགོང་མོ་རྫོགས་ཚད་མ་ངན་པ་རེད་རྒན་མོ་ལྟོ་ལོང་། ཅེ་ཡིན་ན་ལ་ཤོག་དངུལ་རྒན་མོ་ན་དངུལ་རྒན་དུ་ཡང་མི་ལ་ར་ལེན་ས་ད་རོ་སེང་དངུལ་ར་རོ་དེ་སེང་དེ་ཟིན་ད་ན་མགོ་ཁུ་དུ་སེ་ཚུམ་ཀྲུ་མ། ཨོ་མ། ངུ་མ་ལ་ཁོ་མ་ངུ་མ། ཁྱེད་རང་གི་མ་ཁྱོད་ཕན་གྱི་ཏོག་རྒྱུན་ཏོག་གི་ས་ཡིན་ངེ། ཁྱོད་ཕོ་ཁ་མེད་བོ་སུན་ལ་སྟོན་གི་ཚང་མ་དགའ་ལ་ངེ་ཡོད་སོང་འགྲོ་གོ། སོང་རྒྱུ་ཟེར་དེ། པ་ཕ་ཏག་གོ་དེ་མཚན་གཉིས་དེ་དེ་ངི་སྒྲ་གྲོགས་མོ་ངོ་རྒྱུ་ས་གོ། གཉིས་གཉིས་ཟེར་ཡང་རྒྱུ་ཅི་རེད། དེ་ང་ལ་དུ་རུ་བའི་རྒྱུ་རེད། ཨ། ང་ལ་དུ་འགྲོ་བའི། ཁྱོད་དེ་འདྲའི་འགན་ནི་ང་རྩ་ལ་ཡོད་ལ་རང་འདྲི་ཟེར་ཕི་ཚུ་ཧུད་ཆུག་མ་ཡིན། ངི་པ་ངོ་མ་ཚོ། ཁྱེད་རྩ་པ་ངི་པ་ངོ་ངའི་འདྲི་ཧུད་ཕོད་རེད་ཟའོ། ཕོ་ཡ། ཉི་མ་ལོ་ཡིན། དེ་ང་ཁྱེད་ལ་ཡོད་ཕུ། ཨ། ང་ཁྱེད་ལ་ཡོད་ཕུ་ལེ་ར། ཁྱོད་ལོས་ཧུད་ཕོད་ང་གཉིས་མྱོང་གཉིས་དེ་རེད། དེ་ང་ཡོད་ཀྱང་ང་ང་གི་དུང་ཚན་འདི་ཁོ་ཨ་ལོ་ཤའང་རེད་ལ་ཆ། ཁྱོད་ཧུད་གོ་དེ་ཡར་ལོང་ང་ཚུ་ཤའོ་རེད་འོང་། ཨ་དེ་ཨིན་ཚེ་གཉིས་མ་ཅིག་ཤོག་དེ་ན། ཚེ་གཉིས་མ་ཅིག་ཤོག་དེ་ནོ། ཨོ། ཚེ་ཅི་མ་གཉིས་ཀྱི་ལས་མ་ཉི་མ་ལོ་ཚུ་མ། ཉི་མ་ལོ་དེ་ཁྱོད་དྲ་ཁྱོད་ངའི་ས་འགྲུབ་པ་ནི་ཁྱོད་ནི་ཕན་ཐད་ཚོ་ཁྱོད་མ་དེ་ཁྱོད། ཨོ་དེ་སོ་སྨན་ལེན་ལེ་མ་མི་ཁྱོད་སོ་སྨན་ཅི་ར་སི་ར་ལ་ད་དགོས་བི། ཁྱོད་སོ་དགོ་དྲག་གམ་ང་དགོ་གཉིས་མི་ཅི་མ་ཅི་དེ་འདྲ་དེ་འདྲ་དོན་དག་འགྲུབ་དགོས་དཀའ་མོ་རེད་མི་ལྷ། ཁྱོད་གྲོང་པོ་མ་བིག་ན་ཡོད་ལ་ཉ་ཁ་ཁྱོད་ཆེ་ཡ་ཡ་ཁོ་དིན། མི་དགོས་མི་དགོས་མ་ལོ་ཆེ་ཡ་ཡ་བས་མི་ཤ་ས་ཡོད་ཨོ་གོ། ཟེར་དེ་ང་ག་དེ་ཡ་མོ་བི་ཟེར་དེ་ཅི་ར་ད། ཧ་གོ་ཧ་གོ་ཆེ་ཡ་ཡ་བས་མི་ངོ་མ་ཁོ་ལང་ལེན་ལྟ་གོ་ཁ་ཁེ། ཁ་ནི་ཤེས་པ་ཙམ་མ་ཡ་མ་ཙམ་མ་ཡིན། དོན་དག་ངོ་མ་སྒྲུབ་ལང་ལེན་ལྟ་རྫོང་མོ་གང་དུ་ཡོད་ཨོ་གོ་ཨ་མེ་དེ་ཁྱོད་ཀྱི་སེམས་ཐག་མ་ཆོད་ན་ད་ཤི་ཁོ། གོང་ར་པ་དེ་ཟེར་ལ། འདི་ང་མཚན་མོ་གོ་ཡོང་འདུག་གི་མི་ཆེ་འདུག་མཚན་མོ་ངོ་ཡོད་མི་འདུག་གོ་ང་བཀའ་བརྒྱུད་ཡ་ཅོ་རིན་པོ་ནམ་ཚ་པོ་གྲོང་མོ། ཡོང་འདུག་ཟེར་འདུག་ང་ཡོང་འདུག་གོ་ཟེར། མ་ཆོ་ཨ་ཛོ་ཕོ་གཉིས་ལེར་ཞེ་གཉིས་ངི་པ་གྲོང་མོ་ང་བ་ནི་ངའི་བན་འདི་པི་ཚ་པི་ཚ་དེ་འདྲ་རྫོ་མ་འོང་རྫོ་རེད་མི་ཚུ། མཚན་ནང་དུ་ཡོད་མི་འདུག་གོ་བཀའ་བརྒྱུད་ཡ་ང་། ཡིན་དེ་དཔེ་ཚ་དཔེ་ཚ་ཡོད་དེ་ན་ཆུ་ཆུ། ཨོ་དཔེ་ཚ་དཔེ་ཚ་ཡོད་དེ་ན་ཆུ་ཆུ་དེ། ཨོ་དེ་དེ་ད་སོང་མེད་སྐབས་རྩེ་ཆུ་ལེ་རེད། སོ་མི་གང་རོ་བན་ཙང་ཆོ་ཡ་ཡ་ལོ་ཉ་ས་བི་ངི་ཀི་ངི་ར་ཕ་ཡི་ཀི་ལོ་སོ་མེ་མེ་ན་ཁུ་ཧ་ནུ། ད་ལོ་སོ་ཀྱི་དོན་དག་ཆུང་ཆུང་ཡིན་ཟེར་བུ་གི་ཤ་ཤ་ནོ་གོ་མ་ཚ་ཤ་མགོ་རྫ་མགོ་མ་ཚ་སྐྱེས་མ་དེ་མི་དོན་དག་རྡོག་རྡོག་དེ་མི་ཤོད་དོ། རྡོག་རྡོག་ཆ་ཤི་ག་ག་རྡོག་རྡོག་དེ་ནི་ང་གཉིས་གཉིས་ས་ཕ་ཆ་དང་ན་འགྲོ་ཆུ་ལེར་ཟེར་ཁོང་པ་སྟོང་པ་ཆུ་སྐུ་དང་ན། རོགས་རྩེ་མ་ཁྲིན་ཐུ་རི། རོགས་རྩེ་མ་ཁྲིན་ཁྱོད་ས་ས་བའི་ཇོ་མར། ཉི་མ་ལོ་ཚོ་ནང་མ་ཐབ། ཁྱོད་བརྩིས་ན་ང་ས་ས་བཟོ་རྒྱུ་སང་གི། ཉི་མ་ལོ་ནི་མི་སེ། ཁྱོད་ང་ཁྱོད་ང་གྲུ་པ་འགྲོ་ཉོན་ལི་བའི་དུ་ཤུག་གི་ཁྱེད་ང་ས་ས་བའི་ཇོ་ས་མ་ད་སེ་སེ་ཏེ། ཨོ་ད་དེ་རེད། ཁྱོད་སྐད་ཆ་བདེན་པ་རེད། གྲུ་པོ་ནང་ནས་འདི་ཕ་ད་ཚི་ད་བཟོ་དེ་ཁོ་ས་ས་བའི་རྒྱུ་མི་གི་ད་ཆེ་བའི་ནི་སྐྱེ་བའི་རྒྱུ་འགྲོ་དགོས་ལེ་སང་ག་རེད་ད། ད་མི་དངོས་པོ་དུ་ན་བཙལ་ཚ་ཁོ་རེད། ཁང་པ་གཅིག་ནི་གཉིས་དེ་དུ་ས་ས་བའི་རྒྱུ་ཡོད་རེད་ནི། བེ་ཇོ་མ་ཏུ་ཡོང་མིན་ཨ་ཧོ་གཉིས་ཡོང་མིན་ཨ་ཕ་གཉིས་ཅན་གྱི་མི་གི་ཨ་ཧོ་དང་ཨ་ཕ་སྐད་ཆ་མ་ཚ་ཤེས་མ། ཁྱོད་སོག་གི་སྨན་གོ་ཁ་དུ་གི་མི། ང་གོ་ས་ས་བཟོ་དུ་གི་མི་དེ་འདྲ་ཁྱོད་ཆི་ག་དེ་འདྲ་ག་ནས་འགྲུབ་གི། ཅི་ཆ་དྲ་ཐིང་། ཨ་མ་ཉོ་གཉིས་བེ་ཇོ་ངེས་སོ། ཨ་མ་ངེས་སོ་ཨོ། ཉི་མ་ལྷ་ས་ཉིན་མི་ཁུ། མཚན་ལོག་དེ་ཚ་དེ་ནོ་ཨ་མ་ཉོ་གཉིས་དེ་གི་ཅི་ཟེར་གི་རེད། ཨ་མ་གྲོ་ལེ་དེ་རེད་དེ། མི་ཡ་གི་ཚེ་རིང་འགྲོ་གི་མ་ད་དེ་འདྲ་མེད་ལབ་མེད། མི་ཡི་ཀོང་འགྲོ་དུ་ཀོང་འགྲོ་ཤི་ཅར་མ། འཇོན་ད་ཀི་གི་འཕུ་དེ་རང་རྒྱུད་སྤྲང་མོ་རེད་འགའ། སོ་མེ་ཡོང་ལན་གི་སིང་ག་ཉང་ནི་ཉེ་ཆོ་མ་རེད་ཟེར། དེ་འདྲ་དེ་འདྲ་ཤི་པོ་ཅིག་ག་ན་འགྲུལ་རེད། ཀ་ཀ་ཡ་གདོང་དུ་སོ་འབུག་ས་ཚ་ཟི་ད། ཨེ། ཁ་ཡ་མི་ཚ་ལ་མི་ད། ཁ་ཡ་མི་ང་ཡ་རྫོ་འཇུ་འབྲོང་སོ་དུ་ནི་ཡ་རྒྱ་བཞི་ལྔ་བཅུ་ཡིན་ཚོ་མ་ག་ལེ་ས་ཚ་ས་ད། ན་ནི། ཡ་ཁ་ཆུང་མོ་སྐྱིད་མོ་མ་དེ་ཉི་མ་ལོ་ཚོ་སོ་སེང་ས་ཚ་དེ། ཨའི་དེ་འདྲ་བཙོག་པ་བཟོ་ཚ་སི། ཨའི་དེ་འདྲ་བཙོག་པ་དྲང་ཨོ་ཁེ། ཨ་མ་ཁྱོད་ང་ད་རེད་ད་ལེ་མེ་ངོ་གུ་མེ་ཛི་ཛི་རེད་དེ་རྒྱ་ས་མ་ལ་ང་ནི། ཁ་ནོ་དྲི་མ་དྲང་མོ་བྲོ་བ་དུ། ཀི་རི་པད་མ་སོ་ན་ཁྲི་ལའང་དེ་ཁ་ཚོ་འཇོན་ད་ལ་ན་ན་ན་ལོ་ས་རེ་ཉོ་སུ་ནས་གཏན་འགོག་ཏུ་འགྲོ་རེ་སུ་ལས་དང་ནི་ཟེར་གི་སེམས་རིང་གི། འདམ་ང་ཅག་ཅང་ཅང་མི་ལོ་འགྲོ་དུ་མི་དང་ཆོས་མོ་སོ་ཡ་རེ་མི་འགའ་ཨ་ཉོ་ཀྲོང་ཤེད་ཀ། གཏན་འགོག་ར་ས་ཉ་ཤེར་ར་ས་ཆུས་ཁོ་ལོ་འདྲ་ཐང་འགྲོ་དུ་དེ་སོ་དེ་འདྲ་ལུས་རེའོ་ཉི་མ་ལོ། ཀ་ཕི་ཏན་དུ་ཁོང་པ་ཅི་འདྲ་གི་ད། ཏུང་ཉེ་ས་མི་ད་ཁོར་ད་ཏུ་གུ། ཅི་རེད་ད། ཨ་ཕ་ཨ་མ་ཉོ་ཉི་མི་འདི་ས་རེ་ཡོང་ས་ད། མ་ཟེ་ཨ་ཕ་ཨ་མ་ཉོ་ཉི་བཟོ་དུ་སྟོན་མི་དགོས། མ་ཟེ་ཕ་ཇ་ད་ཁོ་མི་སྟོང་པ་ཅི་རེད་ཟེ་དེ་འདི་ཅི་བསྟན། དེ་ཉིན་དོ་རེད། ག་རེ་ཤལ་སེ་ཨོ་རོ་གོ་རོ་པ་རེད། ཁོང་ག་ལ་ཕེ་ཨེ་རེད། ཁོང་ག་ལ་ཕེ་ཀ་ཁོང་ག་ལ་ཕེ་གཉིས་ཚེ་འདི་སོ་ར་ཅི་རོ་ཉང་ནང་འཛུལ་མ་ཡི། ཉི་མ་ཨ་ལོ་སོ་སོ་ར་ནང་འཛུལ་ཡོང་ནི་མ་ཚ་གཉིས་སུ་སོས་མའོ། སོ་འཛུལ་མི་ཡོད་ལེ་ན་ངི་སྒོ་ཡ་མོ་མ་སོང་རྒྱོ་ལེ་ཡ། ཨོ་རེད་གར་ག་ཚ། ཞོགས་ཀ་སྔ་སེ་སྤྲང་མོ་ལོང་ག་རེ་ང་། ཁྱོད་ཉིད་དུ་ཁྱོད་རེད། སོ་ཕ་ངོ་ལེ་རེ་དེ་འདྲ་རུ་པ་ཅི་རོ་བཟོ་གི་མ་ཡིན་ངེས་ཁྱོད། གོ་ནས་གོ་ནས། དེ་གྲོགས་གྲོགས། ད་ཡ་ཀོ་ཅུང་ཆ་ཞིག་དེ་ནི་ཕན་མ་རེད་ད་ཕི་ཉུལ་དེ་ཨ་སི་ནི་མི་སེ། ཨོ་ཡ། ཨོ་གོ། ཨོ་ཡ། ཚ་དེ་དེ་ཞིག་ཉེ་དེ་ཉེ་ཉེ་ཁུ་ཏུ་ཨོ་གོ། ཨོ་ཡ། ཤེས་མ། ས་ས་བི། ཁྱོད་ཁ་མ་དེ། ཨོ་གོ། ང་ས་ས་བའི་རྒྱུ་མི་ད་ཁྱོད་ཁ་པ་ནི་ཚ་ས་ས་བའི་རྒྱུ་མི་ད་ང་ཨ་ན་ནི་ང་ནི། འགྲོ་བའི་གདན་འདི་ཚ་ཟེ་ཁུ་འདི་རུ་ཟེ་མ། ཛོ་ལེ་ས་དེ་ཚ་ཚ་ཟེ་ཁུ་དེ་ལེ་ཡིན་ན་ང་སོ་སྨན་ཁ་ད་ན་འོང་ཅིག་གོ་ལེ་དགའ་ཡག་ཉི་མ་ཨ་ལོ་ཚོ། དེ་འོང་ཅུ་དེ་ལེ། དེ་ཙེ་ཡོང་ནི་དེ་དོན་དག་འགྲུབ་གི་རེད། དོན་དག་ཟེར་ཁ་མདོ་དོ་དོ་ད་ཆ་ཁྱོད་ཀ་ང་ལ་དགེ་ཡ་རེ་བེ་ལེ་རེད་ཅེ་དེ་དགུང་མོ་ཆེ་དོན་དག་འགྲུབ་འདུག་རྗེས་མ་ག་ལེ་ཅི་ར་བེ་རྒྱུ་ད་ད། ན་རོ་ཤི། ངས་ཁྱོད་ཕ་རྒས་ལྟ་གི་འདུག་ཁྱོད་ང་ཚོ་རྒས་ལྟ་གི་ས་མ་གི། ཁྱོད་དགོང་མོ་ཚེ་སྲོག་གི་ཡ་ལྟ་འདི་ཤར་ཡིན། ང་ཁྱེད་ང་ད་དགོང་མོ་ཁྱེད་ཆུ་ས་ས་བིན་འདུག་གོ། རྒས་ལྟ་ས་མ་ཚ་མི་འདྲ་དེ་ང་ཁྱོད་དགའ་ད། ང་ད་དེ་ཆེ་དྲག་དེ་འདམ་པ་ལ། ཉི་མ་ཨ་ལོ་ཚོ་ཐག་གཅོད་དེ། རེས་གཟའ་འགའ་རྫོགས་ས་ད་ནས་སང་ཉིན་ཁ་འོང་སོང་མེད། རེས་གཟའ་མི་ད་རྫོགས་ལས་དགའ་ནས་ཉི་མ་དེ་རིང་ནས་འགོ་ཚུགས་ང་ཕི་ཁེ་ལེན་མེད་མ་ཚ་བཟོ་མང་། ཕི་ཁེ་ལེན་མེད་རྒྱལ་དགོ། ཉི་མ་ཨ་ལོ་ཚོ་བས་མང་། ཆུ་ཕན་རེད་དེ་ཆུ་འོས་མང་ཅི་ཁྲིད་རེད་ད་ང་གཉིས། ཉི་མ་མ་ཟེར། ང་ཉི་མ་དེ་རིང་ནས་འགོ་ཚུགས་ལེན་མེད་མ་ཚ་རྒྱལ་མ་ངས་ཧེ་མི་སྟེང་དུ་བཅག་གོ། ཁྱོད་ཧེ་མི་སྟེང་དུ་བཅག་དེ་ནི་ངན་ཨ་བ་ཁྲི་ཆ་འདོན་རོགས་གོ། མཚན་མོ་ཡིན་ཡང་ཉི་མ་ཨ་ལོ་ཚོ་ཇོར་རྒྱལ་ཟར་ཅི་ཚོ་ང་གཉིས་ངོ་མ་ཚ་ཐོས་མ་ཉོན། ངོ་ཐོས་མ་ཉོན་དེ་དེ་གྲུ་པ་ལུང་ནས་ཁྱོད་ང་ལས་རོགས་བེལ་ཐར་ཨ། ཁྱོད་ངའི་དེ་སྔ་ཉིན་མོ་ཕ་ཆ་ཧྥན་སི་ལ་རོ་ཤི་ཤི་ཡ་ཡ་ཤི་ཤི་རྫོགས་ང་ཇོར་རྒྱལ་ཡོད་ནི། མི། དེ་ནི། ད་རང་ལ་ཉང་གི་ལེན་རོགས་བི་གི་རྫོགས་བྱུག་ཅི་ཅི་ཡོད། ད་ཁྱོད་རང་འཇའ་ཐང་མ་བཤད་གོ་དེ། ཡ། འཇའ་ཐང་མ་བཤད། རེས་གཟའ་ཟླ་ན་རེས་གཟའ་ཟླ་རྫོགས་དེ་ངའི་སོང་མེད་ཁ་འོང་། རེས་གཟའ་མི་ཟླ་ན་རེས་ལས་མ་རེས་རྫོགས་དོ་དགོང་ཐག་ཕི་གཅོད། གི་ཡ་ད་དེ་རྫོང་མ་ནི་ཡ་གི་སོང་མེད་འདི་ཁྱེད་རང་ད་རུ་ཡུ་ཀྲན་ཙེ་གང་རུ་གི་ཡ། ཡུ་ཀྲན་ཡོད་མ་དེ་ཁྱེད་རང་ཚ་ལ། དེ་ཤ་ནོ་ན་འོ་རི་ཤ་མ་སང་མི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 ། སོང་མེད་ང་རོ་མ་དངོས་པོ་ཤེས་གི་མ་ཚ་ཁ་རོ་མ་ལ་ཀི་གོ་གི་མེད། ཡ་དེ་ཅེ་རི་པད་མ་ཙེ་ཅི་ཡོང་རོ་ང་ནེམ་ཚེ་བྱུང་བ་དེ། ནེམ་ཚེ་མ་ཆོད་ན་ཤེས་ཡོང་བ། རྒན་མོ་ཁྲུ་ཙེ་ཁོ་ལོ་ས་ཙེ་ངེ་ཁྱི་འཇུ་སི་ན་དེ་སེ་ང་ཕ་ཡི་དེ་ཙེ་ལ་ན་དེ་ཅི་ཤེས་ཀྱི་མེད་ཁ་རུ་ཉན་གྱི་མེད་སྐད་ཆ། མོ་ཀོམ་ང་འོ་འགྲོ་གི་རེད། འོ་ཁྱེད་ཉམ་འགྲོ་གི་རེད། འགྲོ་གི་རེད། མི་ཤེས་ཡ་དེ་ནས་ཨ་ཉོ་ཚུ་ལྟ་གི་རེད། ངེད་ཚོ་གཉིས་པོ་ལྟ་རེད། ཨ་ཉོ་དུ་ཡོད། ཨ་ཉོ་གཉིས་ཡོད་རེད། ཨ་ཉོ་གཉིས་ཡོད་རེད་ནི། 你们笑什么？不要笑嘛。 ཡོད་ཡོད་ཡོད་མ་ལ་ཚེ་རིང་འགྲིག་གི་མ་རྩ་རྒད་པོ་ཆགས་སྟངས་ཅི་འདྲ་རེད། དེ་ཤ་ཚ་མོ་ཅེར་ཚིག་རེད་ནས། ཆགས་སྡང་ལ་ཤ་ཚ་རྒྱུ་ཅི་རེད། ཇོ་རིན་པོ་དེ་འདྲ་སྐད་ཆ་སྐད་ལས་ཚ་པོ། ཆགས་སྡང་ཅི་ཟེར་ཡོད་རེད་ཟེར་དུས་ཆགས་སྡང་ཤ་ཚ་མོ་ཅེར། ཡོད་ན། ཀ་རེ་ཡོད་མ་ར་ཀ་རེ་མེད་མ་ར་ཅི་ཅི་ཡོད་དོ། ངས་ཁྱོད་ཅི་ཟེར་ཨ། ཀ་རེ་ཡོད་མ་འདྲ་ཅི་རེད་འོ་དོ། དེ་ཁོ་ཁུ་རུག་སི་རོ་མི་རོ་ཁུ་རུག་སི་རོ་མི་རོ་དེ་སི་ལ་ཏོ་རེད། ཆགས་སྡང་མ་རྩ་མེད་མ་འདྲ་ཅི་རེད་འདྲ་དུ་ཚང་ཚང་། དེ་རེ་ཡོད་མ། དེ་ཁོ་ད་ཁུ་རུག་ལ་ཡོད་དེ་ལ་ཏོ་རེད། རྩེད་མོ་ཟེར་ཡང་ཉི་མ་ཨ་ལོ་ཚོ། ཟ་ཟ་སྤྲུལ་རྗེ་རེ་གང་སྐད་ཆ་བཤད་རྩེད་མོ་ཟེར་གྱི་དེ་རྩེད་མོ་ཕན་ཡང་རྫོགས་ལང་ཚོ་མ་འཛིན། གཟའ་འཛིན་དེ་ནི་ཡང་མ་ཡང་མ་ཨང་ཡི་ཡོ་ཡོ་ཡོ། ནང་ཆོས་མྱི་བཟང་མཁན་ཅི་འདྲ་རེད། མྱི་བཟང་རེད། མྱི་ཤ་ཚ་རེད། མྱི་འཇིགས་པ་ཡོད་རེད། ཁྱེད་གཉིས་སུ་ཆེ་རེད། ཁུ་རུ་ཆེ་རེད། ཁུ་རུ་ཆེ་རེད། མི་དེ་ཡོང་དུ་ག་ས་ཟེར་ཤ་རྒྱག་པ་གྲོང་ཡོད་རེད། ཤ་ཟ་མ་ཤ་རྒྱག་མ། ཤ་ཟ་མ་ཤ་རྒྱག་མ་ཨང་། དེ་ལོ་ཆེ་དེ་ཅི་ཤང་ཡ་ཡོང་པ་ཡ་ཟེར་སོང་། ལ་ལ་ལ་ཨ་རི་ཧེ་ལ་མ། ཉི་མ་ཨ་ལོ་ཚོ་ང་ཕ་ཡི་སྐྱེས་པ་གི་བུ་མོ་འདི་ང་མ་ཤ་ཚ་མོ་གྲོགས་མི་གི་ཨ་རི། དེ་ནི་འཇའ་ཐང་དེ་བཞིན་སྐྱེས་པ་རེད་མིན་ང་ཆུང་ཆུང་གོང་འདན་ཁོག་ལ་ཡོད། ཁྱོད་ཆུང་ཆུང་གོང་འདན་ཁོག་ལ་ཡོད་རེད་དེ། ལས་ཟེར་གྱི་དེ་མེད་ད་འགྲོགས་ཚ་བོ་ཞིག་ཁ་རོ་ཞིག་དེ་ང་གཉིས་གཅིག་ཐུག་ས་ཡོད་ས་ཟེར་མི་ག་འདྲ་རེད་དེ། ང་ལོ་ཤུན་སྡོད་ཀྱི་པ་སྡོད་དེ་རེད། ཉི་མ་ཨ་ལོ་ཚོ་ལོ་ཤུན་ནང་ནས་སྣ་ར་རོ་ཚ་ལ་ཡག་ལ་འགྲོ་ཉུ་མི་ལ་འགྲོ་ཉུ་ཁྱོད་ཐུག་གི་མེད་ཅི་ཡིན་ན་ར། ཅི་ཡིན་ས་ར། དེ་ཁོ་ར་ཅིག་ང་གཉིས་ཀྱི་ཐོས་ཡོད་པ་ཞིག་ཉི་མ་ཨ་ལོ་ཚོ་ངས་ཁྱོད་ད་ལྟ་གྲི་པོ་མ་ཚ་བཟོ་མི་ཅིག་ག་ལེ། འཛོང་གོ་ཡོ་སྒང་གི་ནང་ན་ཡོང་། ཟ་མ་བཟོ་དུས་མི་ཤ་ལ་མི་ལེན་རེ་ལེ་ཟ་མ་བཟོ་རུ་བཟོ། ཟ་མ་བཟོ་ཚ་སུས་པ་ནི་ཤི་ཡོ་ཤི་གི་བཟོ་སྒང་གི་ནང་ན་ཡོ་འགྲོ། ཡ་ཤི་རྩེད་མོ་སེ་དེ་ནས་ང་གཉིས་རྩེད་མོ་རྩེ་རེད། རེད། ཁྱོད་གླུ་ལེན་ལེ་རེད་རེད་ལེ། གླུ་ལེན་མི་ཤི་མ་ཡིད་ཆང་ཞིག་རེད། ཡིད་ཡང་མོ་ཆང་རེད། ད་ཧྲ་ཙི་ཆུ་རེད། ཁྱོད་ལོ་ཆུང་ག་ནས་རེད། ཁྱི་པ་ནས། ཁྱི་པ་ནས་རེད་ཟེར་ལེ། དེ་མ་ཚད་ནང་ཆོས་ཆོས་རིག་གཞས་ཆང་དུ་ཁྱེད་ཚོ་རྒད་པོ། རྒད་པོ་ཆོས་གཞས་ཆང་དུ་ཡང་མོ་འགའ་རེ་སེམས་རེ་ཅི་རྫོགས་དུ། ངའི་གི་དགའ་ཡི་ར་སེམས་འདི་ན་དུང་ཡིག་ནང་དགའ་ཡི་ར་གཞས་ཡང་མར་ཆང་རེད། ཁྱོད་གང་། ཡ་ཅི་ཟེར་རེད། ཁྱོད་སྤྲོ་ཡག་མ་ཡིན་སྤྲོ་དུ་ཉི་མ་ཨ་ལོ་ཚོ་ག་དེ་ནི་ངན་རྩེད་མོ་རྩེ། ནང་མོ་ཤ་ཚར་ཚར་ཚེ་འདི་ནི་རྒད་པོ་ཐོས་འཇུག་ཆེ་ད་ངི་མ་ཤོར། ད་ཡི་ང་རང་ཁྱོད་ང་མ་ར་བུ་མོ་རྒད་པོ་ཐོན་མེད་སུ་ལྷག་ཡོད་སང་གི། སྒྲུང་ཅི་ཅི་ཤེས་མ་ཐལ། ག་རོ་ལྷག་ཡོད་སང་གི་ན་རྒྱ་རྫོད་ཁུ་རོ། ཨོ་ཡ། ཉི་མ་ལོ་ཚོ་ནི་མི་སྲིད། ཨོ་ཡ་ཨོ་ཡ། དགའ་དྲི་དང་བརྗོད་ནི་འདན་ཁུ་ཆང་མདོག་གི་བར་ཐག་གནས་བཅོས་མ་ཆུ་ས་ཡ་ཟུང་ལང་ག་རེའོ། ཨོ་ཡ་ཨོ་ཡ། སེམས་ཅན་བློ་གཅིག་ཁོ་མི་ཚེ་ལ་མནའ་མ་ཡང་མོ་མ་འོང་མོ་ཡོད་སང་གི་སོ་རོ་ལྟོས་ཁ། ཨོ་ཡ་ཨོ་ཡ། ཉི་མ་ལོ་ཚོ་ནི་མི་སྲིད། ཨོ་ཡ། ནང་མོ་བཟང་པ་མ། ནང་མོ་ཟེར་གྱི་དེ་གཙོ་ཆེ་ཡ་ཤེས་ལོ་མ་རེད། བཟང་རྒན་རེད་དགོས་ཤ་ཉེ་དགའ་དགའ་ཚོ། ཡང་ལྷག་པར་དུ་མི་ཚེ་གཅིག་གི་མནའ་མ་སུ་གི་དྲན་ན་ཉི་མ་ཨ་ལོ་ཚོ་བཟང་པ་ཅི་མེད་ན། སྤུ་ཕྲན་ནང་ཁ་བསྡད་ག་རེད། ཤེས་ལོ་སྐྱ་པ་འདི་ལོ་མ། ཤེས་ལོ་ཨ་འདི་ཡར་འགྲོ་མར་འགྲོ་རེད་དེ་མི་བཟང་རྒན་ཨ་འདི་རེད་སེམས་སུ་བཅོས་ན་ད། མཆོག་ཏུ་གྱུར་པ་ནང་མོ་དེ་རེད་ཤ་ཉེ་དགའ་དགའ་ཚོ། ཤེས་ལོ་ཨ་ན་རེད་སེམས་སུ་བཅོས་ན། བཟང་རྒན་ཨ་འདི་ཡར་འགྲོ་མར་འགྲོ་རེད་དེ་མི་བཅོས་ན། ཉི་མ་ཨ་ལོ་ཚོ་མཐར་ཕྱིན་ག་རེད་སྤུ་ཕྲན་འདི་རེད། ངོ་། བཟང་གི་རེད་གཙོ་ཆེ་ཡ་ནང་མོ། ཉི་མ་ཨ་ལོ་ཚོ་བཟང་གི་རེད། ང་རྒན་མོ་ཅི་འདྲ་བཟང་པ་གི་ངའི་ན་ནིང་2023ད་ན་ནིང་རྫོགས་གི་རེད་ལས་ལོ་གསར་ནི་ཉི་མ་བདུན་མ་ཙི་མ་རེད། 2023ནང་ལ་མནའ་མ་33སུས་ཟིན་ཏེ་མི་ཤེས་ཁ་ཟ་ཁོ་ལོ་ཁྲིད་མ་ཟེར་འདུག་དེ་ལས། དེ་ངོ་མར་དགོས་རེད་ནང་མོ། ཨོ། དེ་བཟའ་ཚང་ཁ་ཁ་རེད་ཀྱི་ག་རེད་འདི་བརྗོད་དོ་ག་རེ་རེད་ཁ་ཁ་རེད་མ། བཟའ་འཛིན་ཐུགས་བརྗོད་མ་བཟང་པ་དགོས་རེད་ནང་མོ། མནའ་མ་གཅིག་ཁྲིད་ན་ང་ཨ་མའི་ཚེ་རིང་འདི་སྐད་ཀྱི་མ་ཡོང་ཤི་མོ་དགའ་མོ་འདྲེན་པ་འཛའ་ས་ཐོག་ཧོང་པ་འཛའ་ས་ཐོག་ཚོ་ཁོ་ལོ་ཁྲིད་མ་ཤེས་འདུག་ཅག་ལོས་ཅག་ལོས་མནའ་མ་ལ་ཅག་ལོས་རྫོ། དགའ་དགའ་ཡོ་ཡོ་བྱེད་ཀྱང་མནའ་མ་འོང་མི་གནང་གོ་ག་འོང་ཧོ་ཧོ་བྱེད་འདུག་མི་གནང་གོ་ག་ཁྱེད་ནང་ཉི་མ་གཉིས་གསུམ་རེ་འདུག་ཧོ་ཧོ་བྱེད། དེ་ནས་འོང་ཕུད་འགྲོ་འདུག་ག་འགྲོ་ཧོ་ཧོ་བྱེད་སྒྲ་མེད་བྱོལ་མེད་བྱེད་བུ་འགྲོ་རེད། ང་མ་སྨྱུག་སྒྲ་མི་འགའ་ཡང་མོ་འགའ་ཉི་མ་ཨ་ལོ་ཚོ། འདི་སྐེད་པ་ལོག་ནས་ཕུད་འགྲོ་ཟིག་ཀི་རོ་ཡོད་རེད་ལེ། རེད་རེད། དེ་འདྲ་ཅིག་ཁུ་ཁོ། ཡ། རྒྱ་མ་ལྔ་ཅི་བདག་པོ་ཅ་ལག་ཅིག་ཁུ་ཁོ། ཁྱི་ལ་ཀོ་གང་ཁ་ཚོ་ཁོ་ལ་ཀོ་ཅིག་ལེ། དེ་ཁྱི་ལ་ཀོ་གང་ཁུ་ཁོ། དཔལ་ལྡན་ཅིག་ཁུ་ཁོ་སྣེ་ཁ་བཞི་ཁུ་ཁོ་དང་པོ། དེ་ཚང་ནི་དོ་ན་ཕ་སོང་དེ་ཅི་འདྲི་ལས་ཟིན་དེ་འདྲི་ལས་ཁོ་དེ། ལ་ཀུན་འགྲོ་པ་དེ་བ། ཁྱོད་མོ་ས་མ་རེད་མ་རྒན་རེད་དེ་ང་མོ་ས་མ་ཡིན་ཟོ་ཁ་ཚོ་ཁོ་ཅི་འདྲ་བཤད་དེ། མོ་ས་མ་ལ་ཤོད་སྤྲང་མོ་ཡོད་རེད་དེ་ཁྱོད་ཤོད་མེད་ཅི་ཡིན་ནོ། བ་འཛའ་ས་དང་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 བ་འཛའ་ས། རྒྱ་རྒྱ་དང་ན་ཡག་ཁུ། ཆུ་ཁ་ལེ་རེ་ཤེས། འབྲོག་པ་ནང་ནས་སྨྱོན་ཁ་ལེ་དུ་ཆུ་ཁ་ལེ་དུ་ད་ཁུ་དགོས་ནི་ལོ་དུ་ཡོད་རེད་ལེ་ཆོག་རྒྱ་དང་ན་ཕི་དང་ཨ། འུ་ཧྲི་ཇིན་མེ་ཡོད་སེ་དེ་རྒྱ་མ་ང་ཆུ་ཡོད་མ་རྫོགས་སྐུ། ཡ། ཨི་བཟང་སྐད་ར་ཅི་དུ་ནི་ནི་ཧི་ཧི་ཛི་བཟང་སྐད་གྲོགས་མ་འོང་དེ་བཟང་པ་ཅི་མང་གི་དུ་ཆོད་ལ། མི་ཡ་སུ་ཡ་མོ། སྤྲོ་རེ་རེ་ལོང་དེ་ཉི་ད་ཁ་ཡི་ཤེས་ས་སོང་གི་སྤྲོ་ལོང་དེ་ཅི་བཟང་སྐད་དེ་ཡིན། ང་ལ་ནི་མི་དུ་སོ་རི་གི་ལ་གི་ཡ། དེ་ཕི་ང་རྒྱག་ཅུང་ཅག་ཤེས་དེ་དུ་ཡག་ཆེ་དུ་ཆུ་རུ་འོ། ད་དེ་ང་མ་དོན་མོ་སྤྲང་མོ་ཁ་ཤི་ཉི་མ་ཨ་ལོ་ཚོ་ཁ་ཤི་དེ། རྒྱ་ལ་ཁ་ཅི་དེ་དོན་མོ་སྤྲང་མོ་ཁ་ཤི་ཁོ་ཡི། ད་ཆ་ལ་ཀོ་ཁ་ཁ་ཁུ་སོན། དཔལ་ལྡན་ཁ་ཁུ་དཔལ་ལྡན། ཀི་ལ་ཁུ་ཡ་ང་སུ་ཉི་བ་དང་ཆོག་ཤི། ད་ཅི་ཁྱོད་ཚེ་ར་ཞོག་མ་ཨ་ཁུར་ཉི་མ་ཨ་ལོ་ཚོ་དུད་འགྲོ་ནང་མོ་ཚ་པོ་ཅིག་གི། ཡོ་ཡོ་ཡ་ལ་ཁོ་ཡ། ཨོ་དེ་ན་ཡང་འཇུ། ལ་ཁུ་ཡ་ང་པ་ནི་སེ་ཤུ་དི། ཡང་འཇུ་ཡང་འཇུ། ཡ། ཕ་ཁ་ཀོ་ན་ཕ་ཁ་ཀོ། ཨོ་ཡ། ལ་ཀོ་ནང་ལ་ཡ་བཅུག་ཁྱོད་ད་ཙི་གུ་རྫོང་མ་མི་ལ་ཀོ་ཤོར། ལ་ཀོ་ནང་ལ་ཡ་བཅུག་ལ་ཀོ་ནང་ལ་ཡ་བཅུག་ཨོང་དོ་ཞལ་མེ། གུ་གུ་ཤེ། ཀོ་ལ་ཀོ་ཡ་ཆ་ས་མི་ད་ངོ་མ་ཆ་ས་མི་ད། ད་ཆ་ས་མི་ད་མི་ད་ཅི་མེ་35རྩིས་ད་འགྱོ་པ་རྩིས་ཁ་ཚོ་ཁོ་རྩིས་དེ་ཅི་ད་ལ། ཀོ་ས་དེ་ཟེར་རོ། 3535། མི་སྡོད་མི་སྡོད། ཨེ་ཨེ། མི་སྡོད་ཡག་ཞིག་མི་སྡོད་ཡག་ཞིག་ཨོ། ལ་ཀོ་ནང་ལ་ཡང་བཅུག་ཁྱོད་ར་ཁ་ཟ་དུས་རྩ་མོ་མ་ར་རེ་སྙོག་དུས་དཀའ་མོ་མ། ཕི་ཁེ་རྒྱལ་དུས་ཤི་པོ་ཡོད་རེད་དེ་ཁྲིན་ཧྥ་དེ་ངས་ཤ་ཚ་མོ་སྤྲད་རེད་ཨ། མི་སྡོད་ཡག་ཞིག་ཟེར་མི་སྡོད་ཡག་ཞིག་ནང་རྒྱ་ཁྱོད་ཚོ་བ་དུ་ཆི་པོ། བ་ཆི་འདུག་གི་བ་ཆི་འདུག་གི་ད་མི་རེད། བ་ཆི་འདུག་གི་ད་ཟེར་བ་ཆི་འདུག་གི་ད་ཟེར། བ་ཆི་འདུག་གི་ད་ན། ཨོ་འདོ་དེ་ས་ཁ་ལ་མི་ད་རུང་མི་ལས་མེད་ཅུང་རུ་ཞིག་ཨོ་འཇའ་ཨོ་འཇའ་འདྲི་ལ་ཞོ་ཇ་ཇ་ལ་ཤུ་ར། ད་བ་ཆི་འདུག་གི་ད་ན། ཨོ་འདོ་དེ་ས་ཁ་མི་ལས་མེད་ཞག་རུ་ཞིག་ཕ་བཟོ་བུ་མོ་ཁྱོད་ཀྱི་ཨོ་འདོ་རེད་མི་ཚེ་ངའི་ཨོ་འདོ་མ་རེད་དེ། ཨོ། ས་ཁ་མི་ལ་མི་བཞག་རོགས་ཞིག་གནང་རྒྱ་ཁྱོད་ཚོ་ཁྱོད་དབང་འདུག་དེ། ད་ཡང་གུ་སྣ་ཚོང་ས་དེ་བོད་ཉི་མ་ཨ་ལོ་ཚོང་། ད་ཁྱོད་དེ་ནང་ནས་ལོ་ཟིག་གཅིག་གི་15་མི་ཚོ་འཐེན་མ་ཐེ་འོར་ད་རུང་ཉལ་གི་ཡག་མོ་བྱེད་གི་ཐེ་འོ། ཨོ་དོ་ས་ཁ་ལ་མི་15་ལ་ཤི་དེ་དེ་ངས་རྩིས་འགྲོ། གཅིག་གཉིས། འོ་ད་དེ་ཚ་ཤི། ཡ་ཡ་ཡ་ཡ། ཇི་ཏོ་མི་ཡོད་སྟོ། ཁྱོད་ལ་ཀོ་དེ་ནང་ལ་ཡ་ཅོག་ནང་ལ་ཡ་ཅོག་ཡ་ཤི། བླ་མ་མཆིས། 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 འདྲེ་རྒྱ་མ་ང་ཅིག་གི་དབང་དུ་ལོན་མི་འཐེན། ཁྱེད་ལ་ཀོ་གི་ནང་ལ་ཡོད་ཅོག་ཅི་ཨ། ཉི་མ་ཨ་ལོ་ཚོ་ཚོགས་འདུ་ད་རེས་ཁྲོན་པ། ཧོ་ཉོ་པའི་ཁ་ལ་སི། Thanks for watching.